གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམས་དང་རང་གི་རིས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021 ཕྱི་ཟླ་6་པའི་ཕྱི་ཚེས་13་དང་རེས་གཟའ་ཉི་མ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདི་ཡིན་པ་ཡིན་ན་ནི་གཟའ་མཇུག་གི་རྒྱལ་སྤྱིའི་གནས་ཚུལ་ཆེ་ཁག་གསུམ་བྱས་ནས་རེད་བ། བདུན་ཕྲག་འདིའི་ནང་ལོགས་བྱུང་བཞག་རྒྱུ་གི་རྒྱལ་སྤྱིའི་གནས་ཚུལ་ཆེ་ཁག་གསུམ་འདུག་བྱས་ནས་ངོ་སྤྲོད་ཞུ་ཡས་དེ་ཡོད། དང་པོ་དེ་ཡིན་པ་ཡིན་ན་ནི་རྒྱ་གར་གྱིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀོ་ཝེག་སིན་ལ་ཨ་རིའི་སྨན་རྫས་དོ་དམ་ལྷན་ཁང་FDA་གིས་ཆོག་མཆན་མ་སྤྲད་པའི་གནས་ཚུལ་ཅིག་ཐོན་ཤག་འདི་དང་པོ་དེ་བྱས། གཉིས་པ་དེ་ཡིན་པ་ཡིན་ན་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཊྲམ་ཕ་ལ་ངོ་དེབ་ཀྱིས་ལོ་2་ཕྱིར་འབུད་བྱས་པའི་གནས་ཚུལ་གཅིག་བྱས། གསུམ་པ་དེ་ཡིན་པ་ཡིན་ན་ནི་སའུ་ཏི་ཨེ་རེ་བི་ཡ་རེད་བ། སའུ་ཏི་ཨེ་རེ་བི་ཡའི་ལུང་པའི་ནང་ལོགས་ལ་ད་ཕན་བུད་མེད་རྣམས་ཕྱི་ལ་བསྡད་དགོས་བྱུང་བ་ཡིན་པ་ཡིན་ན་ནི་སྐྱེས་པའི་ཆོག་མཆན་ཞུ་མི་དགོས་པའི་ཁྲིམས་ལུགས་བརྒྱུད་བསྒྲགས་གནང་བཞག་རྒྱུ་གཅིག་འདུག་བྱས་ནས་གནས་ཚུལ་ཆེ་ཁག་གསུམ་ཅིག་འདུག་བྱས་ནས་ངོ་སྤྲོད་ཞུ་ཡས་ཡོད་པས་གཤམ་ལ་ལེ་ཚན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཟེར་ནས་ཞུ་ཡས། ད་གནས་ཚུལ་དང་པོ་དེ་རེད། གནས་ཚུལ་དང་པོ་དེ་ཡིན་པ་ཡིན་ན་ནི་རྒྱ་གར་གྱིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀོ་ཝེག་སིན་ལ་ཨ་རིའི་གཞུང་གི་རེད་བ་སྨན་རྫས་དོ་དམ་ལྷན་ཁང་། ད་འདི་སྨན་རྫས་མ་རེད་ད། སྨན་རྫས་Food and Drugs་ཟེར་གྱི་འདུག་བ། སྨན་རྫས་དོ་དམ་ལྷན་ཁང་གིས་ཆོག་མཆན་མ་སྤྲད་པའི་གནས་ཚུལ་དེ་ཐོན་ཤག་ད་འདིའི་གནས་ཚུལ་དེ་ག་རེ་ཐོན་པ་རེད་པས་ཟེར་ན། ད་སྤྱིར་བཏང་འདིའི་གནས་ཚུལ་དེ་གླེང་སློང་མ་ཞུ་བའི་སྔོན་ལ་ང་རང་ཚོས་ད་སྤུན་ཟླ་སུས་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀོ་ཝེག་སིན་བརྒྱབ་ཟིན་པ་རེད། ཨ་ནི་ལྷག་པར་དུ་རྒྱབ་ཡས་ཀྱི་འཆར་གཞི་ཡོད་རྒྱུ་རྣམ་པ་ཚོ་ཡིན་པ་ཡིན་ན་ནི་འདི་གི་བདེ་འཇགས་ཐད་ལ་སེམས་ཁྲལ་དང་དངངས་འཚབ་དེ་འདྲ་གནང་དགོས་ཡས་ཀྱི་གནད་དོན་ཆགས་ཀྱི་མི་འདུག་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་རྒྱ་གར་གཞུང་DCGI་ཟེར་དགོས་རེད། DCGI་ཟེར་དུས་ཙམ་པ་ལ་Drugs Controller་རེད་བ། ཨ་ནི་General of India་ཟེར་ནས་ཞུ་དགོས་རེད། རྡོག་རྡོག་བཤད་པ་ཡིན་པ་ནི་རྒྱ་གར་གཞུང་སྨན་རྫས་དོ་དམ་ལྷན་ཁང་གི་ཆོག་མཆན་འོག་ནས་རྒྱ་གར་ནང་ལ་སྔོན་འགོག་སྨན་ཁབ་དེ་རྒྱབ་བཞིན་པའི་ལས་འཆར་ཅིག་འགྲོ་བསྡད་ཡོད་རེད། དེ་རེད། དེ་ཡིན་དུས་ཙམ་པ་ལ་ལྷན་རྒྱས་ཚོས་སྔོན་འགོག་སྨན་ཁབ་འདི་བདེ་འཇགས་ཀྱི་ཐད་ལ་ཡིན་པ་ཡིན་ན་ནི་ཐུགས་ཁྲལ་གནང་དགོས་ཡ་མི་འདུག་ཟེར་ནས་ཞུ་ཡ་ཡིན། ད་འོན་ཀྱང་དེ་རིང་གི་གནས་ཚུལ་གྱི་ཁ་བྱང་དེ་ཡིན་པ་ཡིན་ན་ནི་ཨ་རིའི་FDA་གིས་ཀོ་ཝེག་སིན་ལ་ཆོག་མཆན་མ་སྤྲད་པའི་རྒྱུ་མཚན་འདི་ག་རེ་རེད་ཟེར་ཡ་ཅིག་ཡོད་རེད་བ། འདི་རེད། ད་འདི་ཡིན་པ་ཡིན་ན་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀོ་ཝེག་སིན་འདི་སུས་བཟོས་པ་རེད་པས། རྒྱ་གར་གྱིས་སུས་བཟོས་པ་རེད། རྒྱ་གར་གཞུང་གིས་བཟོས་པ་རེད། རྒྱ་གར་སྒེར་གྱིས་བཟོས། རྒྱ་གར་གྱི་ཚོགས་པ་སྒེར་གྱིས་བཟོས་རེད་པས་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ཧའེ་དར་བཱད་ལ་ཡོད་བཞག་རྒྱུ་གི་Bharat Biotech་གིས་བཟོས་བཞག་རྒྱུ་རེད། ད་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཨ་ནི་ད་ལྟ་རྒྱབ་ཡས་ཀྱི་གནས་ཚུལ་འདི་ག་འདྲས་བྱུང་བ་རེད་པས་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་ག་ཚོད་བརྒྱབ་དང་བརྒྱབ་བཞིན་པ་ཐམས་ཅད་ཛ་དྲག་གིས་སྤྱོད་ཆོག་པའི་ཆོག་མཆན་འོག་ནས་བརྒྱབ་བཞིན་པའི་གནས་ཚུལ་རེད། དེ་དང་དེ་མཚུངས་ཀོ་ཝེག་སིན་ལའང་རྒྱ་གར་གཞུང་DCGI་ནས་ཛ་དྲག་གི་སྔོན་འགོག་སྨན་ཁབ་འདི་བརྒྱབ་ཆོག་པའི་ཆོག་མཆན་འོག་ལ་བརྒྱབ་བཞིན་པའི་གནས་ཚུལ་དེ་རེད། ད་སྐབས་དེ་དུས་ད་ཆོག་མཆན་འདི་སྤྲད་དགོས་ཡ་ལ་ཆོག་མཆན་འདི་སྤྲད་དགོས་ཡ་ལ་ཆ་རྐྱེན་ག་རེ་ཚང་དགོས་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་མི་ལ་བརྒྱབ་བཞག་རྒྱུ་རེད། མིའི་སྒང་ལ་ཚོད་ལྟ་བྱས་བཞག་རྒྱུ་གི་རིམ་པ། ལྷག་པར་དུ་ད་ལྟའི་ཚོད་ལྟ་རིམ་པ་དང་པོ་གཉིས་པ་གསུམ་ཀ་བྱས་བཞག་རྒྱུ་གི་ཞིབ་འཇུག་གི་གྲུབ་དོན་སྙན་ཐོ་ཟེར་ནས་མི་འདུག་རེད་བ། ཡིག་ཚགས་འདི་གཞུང་ལ་ཡ་གཅིག་ཕུལ་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་རེད། ད་སྐབས་དེ་དུས་རྒྱ་གར་ནང་ལོགས་ཛ་དྲག་གི་གནས་ཚུལ་ལ་སོགས་པ་བརྟེན། ད་འདིའི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གི་བྱེད་ལས་ཀྱི་ག་ལ་གང་འཚམ་རོབ་ཚོད་ཅིག་གི་ནུས་པ་འདི་གཏན་འཁེལ་ཡོང་དུས་ཙམ་པ་ལ། ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གི་ཞིབ་འཇུག་ཚན་པ་གསུམ་པ་འདི་ཡིག་ཚགས་མེད་པ་ཡིན་པ་ཡིན་ན་ལས་ཆོག་མཆན་སྤྲད་བཞག་རྒྱུ་གི་གནས་ཚུལ་འདི་བྱུང་བ་རེད། ད་དེ་བྱུང་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་མི་མང་ཁྲོད་ལ་རྒྱག་ཡ་འགོ་འཛུགས། རྒྱག་ཡ་འགོ་འཛུགས་ཚར་བའི་རྗེས་ལ། འདི་གི་ནུས་པའི་ཐད་ལ་ཡིན་པ་ཡིན་ན་ལས་བསྔགས་བརྗོད་དང་གདེང་འཇོག་ག་ལ་གང་འཚམ་ཅིག་རག་ཡོང་དུས་ཙམ་པ་ལ། Bharat Biotech་གི་མཉམ་ལས་ཚོང་ཚོགས། ད་དེ་ཡང་ཨ་རིའི་མཉམ་ལས། ཨ་རི་ནས་ཡིན་བཞག་རྒྱུ་གི་མཉམ་ལས་ཚོང་ཚོགས་Ocugen་ཟེར་ཡ་ཅིག་ད་Ocugen་དང་Bharat Biotech་གཉིས་ཀྱིས་མཉམ་འབྲེལ་བྱས་ནས་ད་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ལ་ཀོ་ཝེག་སིན་འདི་ལ་ག་ལ་གང་འཚམ་གྱི་གདེང་འཇོག་དང་ཅིག་ཐོན་ཡོང་གི་འདུག་ཟེར་བ། དབྱིན་ཡུལ་གྱི་ད་ལྟའི་གི་ཏོག་དབྱིབས་ཀྱི་རྫས་རྒྱུན་རིགས་རྒྱུན་འདི་རེད། ལྷག་པར་དུ་རྒྱ་གར་རེད། ད་རེས་ཅིག་བྷྲ་ཛིལ་དང་ལྷོ་ཨ་ཕི་རི་ཀ་འདི་ཚང་མ་ལ་ཡིན་པ་ཡིན་ན་ནི་སྔོན་འགོག་སྨན་ཁབ་འདི་ཁ་གཏད་བཅག་ཐུབ་འདུག་བདེ་འཇགས་ཀྱི་ཐད་ལ་ཡིན་པ་ཡིན་ན་ནི་དཀའ་ངལ་མི་འདུག་ཟེར་འགྲོ། ད་གདེང་འཇོག་ག་ལ་གང་འཚམ་ཐོབ་ཡོང་གི་འདུག་དེ་ཡིན་དུས་ད་ང་རང་ཚོས་ཨ་རི་ནང་ལ་རྒྱག་ཡ་འགོ་བཙུགས་དགོས་ཀྱི་འདུག་ཟེར་ནས་ཨ་རིའི་སྨན་རྫས་བཟོ་ཚོང་ད་ལྟའི་Ocugen་གྱི་རེད་བ། བཟོ་ཚོང་ལས་གྲྭ་Ocugen་གྱིས་Bharat Biotech་ཁྲིད་ནས་ད་ཨ་རི་ནང་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རྒྱག་ཡ་གི་ག་རེ་ཟེར་དགོས་རེད། ཆོག་མཆན་ཞུ་དགོས་ཀྱི་འདུག་ཟེར་ནས་FDA་ལ་ཆོག་མཆན་དེ་ཞུས་པ་རེད། སྨན་རྫས་དོ་དམ་ལྷན་ཁང་ལ། ཆོག་མཆན་དེ་ཞུས་ཡོང་དུས་ཙམ་པ་ལ་FDA་དེ་ཨ་རིའི་འོག་ལ་ཡོད་རེད། ཨ་རི་དེ་རྒྱ་གར་དང་ལུང་པ་ལོགས་ཀ་ཆགས་འགྲོ་གི་རེད་བ། ལུང་པ་ལོགས་ཀ་ཆགས་ཡོང་དུས་ཙམ་པ་ལ་ཁོང་ཚོའི་ཕ་གི་ལ་ཆོག་མཆན་སྤྲད་དགོས་ཡ་གི་བརྒྱུད་རིམ་དེའི་ནང་ལོགས་ལ་Clinical Trial་ཟེར་ནས་ཞུ་གི་ཡོད་རེད་བ། མིའི་སྒང་ལ་རྒྱག་ཡ་གི་ཚོད་ལྟ་རིམ་པ་དང་པོ་གཉིས་པ་གསུམ་པ་ཚང་མའི་ཡིག་ཚགས་དེ་ཡོངས་སུ་རྫོགས་པ་ཅིག་སྙན་ཐོ་དེ་ཨ་རིའི་གཞུང་ལ་ཕུལ་དགོས་ཀྱི་ཡོད་རེད། དེ་ཕུལ་དགོས་དུས་ཙམ་པ་ལ་ཡིག་ཚགས་ད་ལྟ་ཐོན་ཡོད་མ་རེད། ཐོན་མེད་དུས་ཙམ་པ་ལ་དཀའ་ངལ་དེ་འཕྲད་ཡོང་གི་ཡོད་རེད། དེ་ཡང་གཅིག་ཏོག་དབྱིབས་སྔོན་འགོག་སྨན་ཁབ་རེད་བ། ཀོ་ཝེག་སིན་འདི་གི་ཞིབ་འཇུག་གསུམ་པ་དེ་མིའི་ཐོག་གི་ཞིབ་འཇུག་གསུམ་པ་དེའི་ནང་ལོགས་ལ་ཁྱོན་བསྡོམས་པའི་མི་25800་བྱས་ནས་འདུག་བྱས་ནས་མཉམ་ཞུགས་གནང་ཤག་དེའི་ནང་ལོགས་ལ་ལོ་60་ཡན་འདབ་དེ་ཡིན་པ་ཡིན་ན་ནི་བརྒྱ་ཆ་10་ཡོད་བསྡད་རྒྱུ་གི་གནས་ཚུལ་ཆགས་ཀྱི། ད་འདི་གི་མི་25800་སྒང་ལ་ཞིབ་འཇུག་གནང་བ་རེད་བ། ཞིབ་འཇུག་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་བརྒྱབ་ནས་ཞིབ་འཇུག་གནང་བ་རེད། ད་ཞིབ་འཇུག་གནང་བཞག་རྒྱུ་གི་གྲུབ་དོན་གྱི་སྙན་ཐོ་དེ་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཐོན་ཡོད་མ་རེད། ཐོན་མེད་དུས་ཙམ་པ་ལ་ཨ་རི་ད་ཁྱེད་རང་ཚོ་ཡིག་ཚགས་ཚང་གི་མི་འདུག་སྙན་ཞུ་ནང་ལ་ཕུལ་བཞག་རྒྱུ་ནང་བཞིན་བྱས་ནས་ཡིག་ཚགས་དེ་ཚང་གི་མི་འདུག་དེ་ཡིན་དུས་ཙམ་པ་ལ་ཨ་རིའི་FDAགི་ཆོག་མཆན་སྤྲད་ཐུབ་ས་མ་རེད་ཟེར་ནས་ཕྱིར་སློག་གནང་བཞག་རྒྱུ་གི་གནས་ཚུལ་དེ་འདི་ཐོན་བསྡད་ཀྱི་ཟེར་ནས་ཞུ་ཡ་ཡིན། ད་གནས་ཚུལ་འདི་རེད། ད་འདི་ལ་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ཀྱི་གླེང་སློང་གནང་མཁན་ཚོས་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། སྤྱིར་བཏང་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀོ་ཝེག་སིན་འདི་ལ་གདེང་འཇོག་ག་ལ་གང་འཚམ་ཅིག་ཐོབ་ཡོང་དུས་ཙམ་པ་ལ། ཨ་ནི་མི་གི་ཨོ་ཝར་ཀོན་ཕི་ཌེན་སི་ཟེར་གྱི་འདུག་ར་བ། གདེང་ཚོད་མཐོ་པོ་དེ་འདྲ་སྐྱེས་ནས་ཞིབ་འཇུག་གི་གྲུབ་དོན་ཡིག་ཚང་མ་ཚང་སྔོན་ནས། ཨ་ནི་ཨ་རི་གིས་ཅིག་དམིགས་བསལ་ར་ཅིག་བཏང་མ་ཡོང་ངས་བསམ་ནས་ཆོག་མཆན་འདི་ཞུས་ནས་ནོར་འཁྲུལ་བཟོས་པ་རེད་ཟེར་ནས་གླེང་སློང་འདི་ཡོང་བསྡད་ཀྱི། ད་དེ་དུས་གནས་ཚུལ་དེ་ཚོ་གནས་ཚུལ་ཁག་ཁག་བྱས། ད་ང་རང་ཚོས་ཐུགས་སྣང་གནང་དགོས་ཡ་གི་གནད་དོན་དེ་ག་རེ་ཆགས་ཀྱི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རིམ་པས་ཅིག་འཛམ་བུ་གླིང་ནང་ལོགས་ལ་ཕར་ཚུར་ད་ཕྱོགས་བསྐྱོད་རེད། ཕར་ཚུར་འགྲིམ་འགྲུལ་བྱས་ཡོང་དུས་ཙམ་པ་ལ། ད་ཏོག་དབྱིབས་ཀྱི་མཇུག་གི་གནས་ཚུལ་དེ་ག་རེ་སླེབས་ཡོང་གི་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། མི་དེ་དག་ཕར་ཚུར་འགྲུལ་བཞུད་བྱེད་མཁན་མི་དེ་དག་ལ་སྔོན་འགོག་སྨན་ཁབ་བརྒྱབ་འདུག་བརྒྱབ་མི་འདུག་ཟེར་ཡ་གི་དྲི་བ་དེ་སླེབས་ཡོང་གི་རེད་བ། དེ་ཡིན་དུས་ཝེག་སིན་པ་སི་པོར་ཊི་ལབ་ནས་རིམ་པས་སླེབས་ཀྱི་རེད་ཟེར་གྱི་ཡོད་རེད། ད་ཝེག་སིན་པ་སི་པོར་ཊི་དེ་སླེབས་པ་ཡིན་པ་ཡིན་ན་རེད་བ། ཝེག་སིན་ཕྱི་སྐྱོད་ལག་འཁྱེར་དེ་སླེབས་པ་ཡིན་པ་ཡིན་ན་ནི། ང་རང་ཚོའི་ཕྱི་སྐྱོད་ལག་འཁྱེར་སྒང་ལ་མི་དེ་ཏོག་དབྱིབས་སྔོན་འགོག་སྨན་ཁབ་གཉིས་ཀ་བརྒྱབ་ཟིན་པ་རེད་ཤག་ད་ལྟའི་ད་ཨ་རི་ནང་དང་ཕྱི་རྒྱལ་དུ་བ་ཡོད་དེ་གི་བ་ད་ལྟའི་ཇན་སན་ཚོ་ཡིན་པ་ཡིན་ན་ནི་གཅིག་མ་གཏོགས་མི་འདུག་བ། ཇོན་སོན་ཨེན་ཇོན་སོན་ཟེར་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་མིང་ལ་ཇན་སན་ཟེར། འདི་ཡིན་པ་ཡིན་ན་ནི་གཅིག་མ་གཏོགས་རྒྱག་དགོས་ཀྱི་མི་འདུག་གང་ལྟར་ཀྱང་གཅིག་རྒྱག་དགོས་ཀྱི་ཡོད་ཀྱི་རིགས་ཡིན་པ་ཡིན་ན་རེད། གཉིས་རྒྱག་དགོས་ཀྱི་རིགས་ཡིན་པ་ཡིན་ན་རེད། གང་ལྟར་མ་ལྟར་ཏོག་དབྱིབས་སྔོན་འགོག་སྨན་ཁབ་འཐུས་ཚང་ཅིག་བརྒྱབ་མེད་ཕྱིན། ཨ་ནི་འདི་གི་པ་སི་པོར་ཊི་འདིའི་སྒང་ལ་ཕྱི་སྐྱོད་བྱེད་ཡ་ལ་རིམ་པས་དཀའ་ངལ་ཅིག་འཕྲད་ཡོང་གི་རེད་ཟེར་ནས་གླེང་སློང་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སླད་ཡང་ཅིག་ཏོག་དབྱིབས་སྔོན་འགོག་སྨན་ཁབ་ད་ལྟ་རྒྱ་གར་ནས་བཟོས་བཞག་རྒྱུ་གི་ཀོ་ཝེག་སིན་འདི་བསྐྱོན་བཞག་རྒྱུ་ཡིན་པ་ཡིན་ན་ནི། རིམ་པས་ཅིག་ད་ལྟའི་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ན་ནི་ཆོག་མཆན་སྤྲད་མེད་པ་རེད་བ། ཆོག་མཆན་སྤྲད་མེད་དུས་ཙམ་པ་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་བརྒྱབ་བཞག་རྒྱུ་འདི་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་པའི་ཁོངས་ལ་བརྩི་གི་མ་རེད་ཟེར་ནས་གླེང་སློང་འདི་རིམ་པས་སླེབས་ཡོང་གི། འདི་ཡིན་དུས་ཙམ་པ་ལ་ཕྱི་སྐྱོད་རེད། ལྷག་པར་དུ་ཕར་ཚུར་རེད་བ། འགྲིམ་འགྲུལ་གནང་མཁན་ཚོ་ཡིན་པ་ཡིན་ན་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཨ་ནི་གང་དེ་རྒྱག་དགོས་ཀྱི་ཡོད་དང་མེད་ཟེར་ཡ་ཅིག་ཡོད་རེད་བ། ད་རྒྱ་གར་ནང་ལ་བས་གཏན་འཇགས་བཞུགས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི་དཀའ་ངལ་མེད་པ་ཅིག་ད་ཕྱི་ལོགས་ལ་ཡར་མར་ཕེབས་དུས་ཡིན་པ་ཡིན་ན་ནི་སྔོན་ནས་ད་རྗེས་ལ་གནས་ཚུལ་འགྱུར་ལྡོག་འདི་ག་རེ་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་བ། ཡིན་པ་ཡིན་ན་སྔོན་ནས་ཐུགས་སྣང་གནང་དགོས་ཡ་གི་གནད་དོན་འདི་རེད་ཟེར་ནས་རྒྱ་གར་ཁོ་རང་ཚོས་འདུག་ཟེར་ནས་གླེང་སློང་གནང་བསྡད་ཀྱི་ཟེར་ནས་ཞུ་ཡ་ཡིན། ད་འདི་གི་དཀའ་ངལ་འདིའི་སྒང་ལ། རིམ་པས་གླེང་སློང་བྱས་ཡོང་དུས་ཙམ་པ་ལ་ད་ལྟའི་རྒྱ་ནག་གིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་གཉིས་ལ་ཡིན་པ་ཡིན་ན་ནི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནང་ལོགས་ལ་ཆོག་མཆན་རག་ཟིན་པའི་གནས་ཚུལ་གཅིག་རེད། ད་རྒྱ་གར་གྱིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་གཅིག་འདི་ལ་ད་ལྟའི་ཆ་ལ་ཨ་རི་གི་FDAགི་ཆོག་མཆན་རག་མེད་པའི་གནས་ཚུལ་རེད་ཤག་ལྷག་པར་དུ་འཛམ་བུ་གླིང་གི་ད་ལྟའི་འཕྲོད་བསྟེན་ལྷན་ཚོགས་ཡོད་རེད་བ། WHOནང་ལོགས་ལ་ཡང་ཆོག་མཆན་རག་མེད་པའི་གནས་ཚུལ་རེད་ཤག་དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་རྒྱ་གར་གཞུང་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ད་ལྟའི་ཨ་རིན་དམ་བག་ཅི་ཁོ་རང་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་རེད། ད་ལྟའི་ཏོག་དབྱིབས་སྔོན་འགོག་སྨན་ཁབ་དང་འབྲེལ་བ་ཡོད་རྒྱུ་གི་འབྲེལ་ཡོད་ལས་བྱེད་པ་རྣམ་པ་ཚོ་ཡིན་པ་ཡིན་ན་ནི་གང་མགྱོགས་མགྱོགས་ཅིག་རྒྱ་གར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ལ་ཨ་རི་གི་FDAནས་ཆོག་མཆན་ད་ལྟའི་གནས་སྐབས་མ་རག་པ་ཡིན་པ་ཡིན་ན་ལས། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ཏོག་དབྱིབས་སྔོན་འགོག་སྨན་ཁབ་ངོས་འཛིན་ཐོབ་པའི་ཐོ་གཞུང་ནང་ལོགས་ལ་འཇུག་ཐུབ་ཡས་སྒང་ལ་འབད་བརྩོན་གནང་གི་ཡིན་ཟེར་ནས་གསུངས་བསྡད་ཡོད་པའི་གནས་ཚུལ་འདི་རེད་ཤག་ད་གནས་ཚུལ་དང་པོ་དེ་འདི་ཡིན། ད་གནས་ཚུལ་གཉིས་པ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཕེས་བུག་རེད་བ། ངོ་དེབ་ཀྱིས་ཨ་རིའི་སྲིད་འཛིན་ཟུར་པ་ཊྲམཕ། སྐུ་ཞབས་ཊྲམཕ་རེད་བ། ཌོ་ནལ་ཊྲམཕ་ལོ་2་ངོ་དེབ་ནས་ཕྱིར་འབུད་བྱས་པའི་གནས་ཚུལ་ཅིག་ཐོན་ཤག་ད་གནས་ཚུལ་འདི་སྤྱིར་བཏང་ད་ལྟའི་གི་ཆ་ལ་ཡིན་པ་ཡིན་ན་ནི་ཁོ་རང་ངོ་དེབ་ནས་ཕྱིར་འབུད་བྱས་བཞག་རྒྱུ་གི་གནས་ཚུལ་དེ་ཡིན་པ་ཡིན་ན་ནི་གསར་པ་དེ་འདྲ་མ་རེད། ད་ལོ་2་ཕྱིར་འབུད་བྱས་བཞག་རྒྱུ་གི་གནས་ཚུལ་ཐོན་བཞག་རྒྱུ་དེ་བདུན་ཕྲག་འདིའི་ནང་ལོགས་ཀྱི་གནས་ཚུལ་དེ་རེད། ད་བདུན་ཕྲག་འདིའི་ནང་ལོགས་ཀྱི་དང་ཤོས་གནས་ཚུལ་དེ་ཝ་ཤིང་ཏོན་ཆ་འཕྲིན་གསར་ཁང་། ཝ་ཤིང་ཏོན་པོ་སི་ཊི་གིས་སྤེལ་བཞག་རྒྱུ་གི་གསར་འགྱུར་གྱི་འགོ་བྱང་ཡིན་པ་ཡིན་ན་ནི་འདི་འདྲ་ཞིག་བྲིས་གནང་ཤག Trump is suspended from Facebook for 2 years, right, and can return until any risk to public safety is receded. འདི་འདྲ་ཞིག་བྲིས་གནང་ཤག་ད་འདི་གི་ནང་དོན་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ན། ཨ་རིའི་སྲིད་འཛིན་ཟུར་པ་ཊྲམཕ་ལོ་2་ངོ་དེབ་ནས་ཕྱིར་འབུད་དང་། སླད་མི་མང་གི་བདེ་འཇགས་ཀྱི་ཉེན་ཚབས་མ་ཞི་བར་ཕྱིར་ལོག་བྱེད་ཆོག་གི་མེད་ཟེར་ནས། ངོ་དེབ་ཀྱི་ཁྱབ་བསྒྲགས་འདི་བཏང་པའི་གནས་ཚུལ་དེ་ཐོན་པ་རེད། བདུན་ཕྲག་འདིའི་ནང་ལོགས། ད་འདི་ཐོན་ཡས་ཀྱི་རྒྱུ་མཚན་དེ་ཡིན་པ་ཡིན་ན་ནི། གཅིག་གནས་ཚུལ་གྱི་བྱུང་རིམ་འབྱོར་བ་འདི་ལ་ང་ཚོས་ཕྱི་ལོགས་བྱས་ནས་གཟིགས་དགོས་ཡའི་གནད་དོན་ཆགས་ཀྱི། ད་གནས་ཚུལ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་6ཉིན་ལ་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཊྲམཕ། སྐབས་དེ་དུས་ཁོ་རང་སྲིད་འཛིན་རེད། སྲིད་འཛིན་ལས་ཐོག་ཁོ་རང་གི་ངོ་དེབ་བརྒྱུད་ནས་ཁྱབ་བསྒྲགས་ག་རེ་གནང་བ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཕྱི་ལོ་2020ལོའི་ཨ་རིའི་སྲིད་འཛིན་གྱི་འོས་བསྡུ་དེ་རྐུ་ཤོར་བ་རེད། འོས་ཤོག་རྐུ་ཤོར་ནས་ཁ་གཏད་སྐུ་ཞབས་ཇོ་བྷའི་ཌེན་ལ་ཐོབ་པ་དེ་ཡང་འོས་ཤོག་རྐུ་མ་བརྒྱབ་ནས་ཐོབ་བཞག་རྒྱུ་རེད་ཟེར་ནས། ད་ཁོ་རང་གིས་འདི་ནང་ལ་ཛ་དྲག་པོ་ཞེ་པོ་ཅིག་བཀའ་མོལ་གནང་ཡོད་རེད། བཀའ་མོལ་གནང་བཞག་རྒྱུ་འདི་ཆུ་ཚོད་24་ནང་ཚུད་ལ་ངོ་དེབ་ཀྱི་ག་རེ་ཟེར་དགོས་རེད། བཀའ་མོལ་དེ་མར་བསུབ། བསུབ་པའི་རྗེས་ལ་ཁོ་རང་ངོ་དེབ་ནས་ཆུ་ཚོད་24་རིང་ལ་ཕྱིར་འབུད་བཏང་གི་ཡིན་ཟེར་ནས་ཕེ་སི་བུག་གིས་ཁྱབ་བསྒྲགས་བྱས་པ་རེད། ད་ཁྱབ་བསྒྲགས་འདི་བྱས་པའི་རྗེས་རེད་བ། ཆུ་ཚོད་24་རྗེས་ལ་ཁོ་རང་ཕྱིར་སློག་བྱས་པ་རེད་པས་ཟེར་ཡོད་རེད་བ། དྲི་བ་འདི་སླེབས་ཡོད་རེད་བ། ཕྱིར་སློག་བྱས་ཡོད་མ་རེད། ཕྱིར་སློག་ག་རེ་བྱས་ནས་བྱས་ཡོད་མ་རེད་ཟེར་ནས་ཞུས་པ་ཡིན་པ་ན། ཆུ་ཚོད་24་རྗེས་ལ་ད་ཕྱི་ཉིན་ཞོགས་པ་དེ་ལ་ངོ་དེབ་ཀྱིས་ག་རེ་གསུངས་པ་རེད་ཟེར་ནས་ཞུས་པ་ཡིན་པ་ན། ཨ་རིའི་སྲིད་འཛིན་སྐབས་དེའི་ལས་ཐོག་རེད་བ། སྲིད་འཛིན་ཌོ་ནལ་ཊམ་དུས་ཚོད་ངེས་མེད་ངང་ངོ་དེབ་ནས་ཕྱིར་འབུད་བྱས་པ་ཡིན་ཟེར་ནས་ད་ཁྱབ་བསྒྲགས་དེ་བྱས་ནས་ད་ལྟ་བར་དུ་ངོ་དེབ་ལ་ཕྱིར་སློག་བྱས་བྱུང་ཡོད་མ་རེད། ད་བྱུང་མེད་དུས་ཙམ་པ་རེད་བ། ཁོ་རང་དུས་ཚོད་ངེས་མེད་ངང་ནས་སྤེལ་བ་རེད། དུས་ཚོད་ངེས་མེད་ངང་ནས་སྤེལ་ཡོང་དུས་ཙམ་པ་ལ། ད་དཀའ་ངལ་ཅིག་ག་རེ་འཕྲད་ཡོང་གི་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། མི་གང་ཟག་གང་ཡང་རུང་བ་ཅིག་ངོ་དེབ་དེ་ཡིན་པ་ཡིན་ན་མིའི་སྐད་ཆ་བཤད་ས་རེད་བ། ད་དེའི་སྒང་ནས་རྦད་དེ་ཁོ་རང་དུས་ཚོད་ངེས་མེད་ངང་ནས་ཕྱིར་འབུད་བྱས་བཞག་པ་ཡིན་པ་ཡིན་ན། མི་དེ་གིས་གང་ཟག་གང་ཡང་རུང་བ་འདི་གི་སྨྲ་བརྗོད་རང་དབང་ལ་ག་རེ་ཟེར་དགོས་རེད། དོ་ཕོག་ཟེར་ནས་མི་འདུག་རེད་བ། ཨ་ནི་སྨྲ་བརྗོད་རང་དབང་འཕྲོག་བཞག་རྒྱུ་གི་གནས་ཚུལ་ཅིག་ཡོང་གི་འདུག་ཟེར་ནས་སྐད་ཆ་དེ་སླེབས་རེད། སྐད་ཆ་དེ་སླེབས་ཡོང་དུས་ཙམ་པ་ལ་ད་ཞིབ་འཇུག་གནང་མཁན་དེ་སུ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། Facebook རེད་བ། Oversight Board ཟེར་ནས་ཞུ་གི་ཡོད་རེད། Facebook Oversight Board དེ་གི་ཚོགས་པ་དེ་སུས་བཙུགས་བཞག་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། Facebook ཁོ་རང་རང་གི་མ་དངུལ་བཏང་ནས་བཙུགས་བཞག་ཡོད་ཀྱི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། སོ་ཡིན་པ་ཡིན་ན་ལས་ཚོགས་པ་དེ་རང་དབང་ཅན་གྱི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། Facebook Over Board ཟེར་དུས་ཙམ་པ་Facebook བཟོ་མཁན་Mark Zuckerberg ཁོ་རང་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན། འདི Facebook གི་ཆེས་མཐོའི་ཁྲིམས་ཁང་ཡིན་ཟེར་ནས་གསུང་གི་ཡོད་རེད། ད་འདི་གི་མི་འདི་ག་རེ་ཟེར་དགོས་རེད། ཆེས་མཐོའི་ཁྲིམས་ཁང་། Facebook གི་ཆེས་མཐོའི་ཁྲིམས་ཁང་ཟེར་ནས་མི་འདུག Facebook ཁོ་རང་གིས་ཐག་གཅོད་བྱས་ནས་མི་ལ་ཉེས་ཆད་བཏང་བཞག་རྒྱུ་འདི་ལ་བསྐྱར་ཞིབ་བྱེད་མཁན། མི་ད་མི་མང་གི་ཚབ་བྱས་ནས་Facebook ལ་ཁ་གཏད་བཅག་མཁན་ཟེར་ནས་མི་འདུག་རེད་བ། ཨ་ནི་ལྟ་རྟོག་བྱེད་མཁན་སྟངས་འཛིན་བྱེད་མཁན་ཅིག་ལ་བསྐོས་བཞག་རྒྱུ་རེད། ད་འདིའི་ནང་ལོགས་ཀྱི་ཚོགས་མི་ཡིན་པ་ཡིན་ན་འཛམ་གླིང་གི་གསར་ཁང་ཆེ་ཁག་གི་ག་རེ་ཟེར་དགོས་རེད། རྩོམ་སྒྲིག་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་ལུགས་སྡེ་ཚན་ཁག་གི་ཕྱག་ལས་གནང་མཁན་རེད། ད་ལྟ་ཆ་ལ་ཡིན་པ་ཡིན་ན་ནི་རྒྱལ་ཁབ་སྣ་མིན་སྣ་ཚོགས་ཀྱི་ཁྱོན་བསྡོམས་པའི་ཚོགས་མི་20་ཐམ་པ་ཡོད་བསྡད་ཡོད་རེད་ཤག་རིམ་པས་ཅིག་རྒྱལ་ཁབ་40འི་ནང་ལོགས་ཀྱི་ཚོགས་མི་སླེབས་ཡོང་གི་རེད་ཟེར་ནས་གསུང་གི། ད་ཁོ་རང་ཚོས་བསྐྱར་ཞིབ་གནང་བ་རེད། ད་ངོ་དེབ་ཁྱོད་རང་ཚོས་འགྲིག་མི་འདུག Facebook ཁྱོད་རང་ཚོས་འགྲིག་མི་འདུག་ཟེར་བ། སྐུ་ཞབས་Trump དུས་ཚོད་ངེས་མེད་ངང་ནས་ཕུད་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་འགྲིག་གི་མ་རེད། འདི་གི་འགྲིག་གི་མ་རེད་ཟེར་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། སྤྱིར་བཏང་མི་དཀྱུས་མ་ཡིན་པ་ཡིན་ན་ནི་ངོ་དེབ་ནས་ཕུད་ཡ་གི་དུས་ཚོད་དེ་བདུན་ཕྲག་གཅིག་རེད། བདུན་ཕྲག་གཉིས་རེད། ཟླ་བ་གཅིག་རེད། དེ་འདྲ་ཕུད་ཀྱི་ཡོད་རེད། དུས་ཚོད་ངེས་མེད་ངང་ནས་ཕུད་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་འགྲིག་གི་མི་འདུག་ར། Facebook གི་ནམ་རྒྱུན་གྱི་མི་ཕྱིར་འབུད་བྱེད་ཡ་གི་འགྲོ་ལུགས་ཅིག་ཡོད་རེད་བ། འདི་དང་མཐུན་གྱི་མི་འདུག་འདི་ཡིན་པ་ཡིན་ན་ནི་དམིགས་བསལ་གྱི་ཟུར་བཀག་ཞེ་པོ་བཏང་བཞག་རྒྱུ་གི་གནས་ཚུལ་ཆགས་ཀྱི་འདུག་ཟེར་ནས་ཁོ་རང་ཚོ་གིས་སྐྱོན་བརྗོད་བྱེད་དགོས་ཡ་གི་རྒྱུ་མཚན་དང་པོ་དེ་འདི་རེད་ཤག་གཉིས་པ་དེ་ཡིན་པ་ཡིན་ན་ནི་ཁོ་རང་ཚོ་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་ན། ཆབ་སྲིད་མི་སྣ་དབུ་ཁྲིད་གང་ཡང་རུང་བ་གཅིག་གིས་ངོ་དེབ་ལ་སོགས་པ་བརྒྱུད་ནས་སྤྱི་ཚོགས་ལ་གནོད་པའི་རེད་བ། སྐད་ཆ་དེ་འདྲ་བཤད་ཡོད་པ་ཡིན་པ་ཡིན་ན་ནི་གང་མགྱོགས་ངོ་དེབ་ཀྱི་ལས་ཀ་བྱེད་མཁན་རྣམ་པ་ཚོས་ཞིབ་འཇུག་རེད་བ། མཐིལ་ཕྱིན་པ་བྱས་ནས་གང་མགྱོགས་མི་མང་ལ་དོ་ཕོག་འགྲོ་ཡ་གི་གནས་ཚུལ་མ་བྱུང་བའི་སྔོན་ལ་བསུབ་ཡ་གི་ཐད་ལ་ཡིན་པ་ཡིན་ན་ནི་ལས་ཀ་བྱེད་དགོས་ཀྱི་འདུག་རེད་བ། ཞིབ་འཇུག་མཐིལ་ཕྱིན་པ་བྱས་ནས་ཟེར་གྱི་ཡོད་རེད། ད་ལམ་སང་བསུབ་བཞག་རྒྱུ་གི་གནས་ཚུལ་དེ་འདྲ་གསུང་གི་ཡོད་མ་རེད། དེ་བྱེད་དགོས་ཀྱི་འདུག་གསུམ་པ་དེ་ཡིན་པ་ཡིན་ན་ནི། ངོ་དེབ་ཀྱི་གནས་ཚུལ་འདིའི་རིགས་ཐག་གཅོད་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ན་ནི་རྒྱུ་རྐྱེན་ཡོངས་སུ་རྫོགས་པ་འདི་ག་རེ་ཟེར་དགོས་རེད། ཕྱི་གསལ་ནང་གསལ་བྱས་ནས་ཕྱི་ལ་སྟོན་དགོས་ཀྱི་ཡོད་ཟེར་ནས་ཁོ་རང་ཚོས་བཀའ་མོལ་འདི་གནང་བཞག་རྒྱུ་གི་གནས་ཚུལ་རེད་ཤག་འདི་ཡིན་དུས་ཙམ་པ་ལ་ཁོ་རང་ཚོས་བཀའ་རྒྱ་ཟེར་ནས་མི་འདུག་རེད་བ། བསམ་ཚུལ་ཟེར་ནས་མི་འདུག་ཁོ་རང་ཚོས་བཏོན་བཞག་རྒྱུ་གི་དོན་ཚན་འདི་གསུམ་བརྒྱུད་ནས་ངོ་དེབ་ཀྱི་སྐུ་ཞབས་ཊམ་དུས་ཚོད་ངེས་མེད་ངང་ནས་ཕྱིར་འབུད་བྱས་བཞག་རྒྱུ་གི་དེ་སྔོན་གྱི་འདི་ཅིག་ཡོད་རེད་བ། བཀའ་རྒྱ་ཅིག་ཡོད་རེད་བ། འདི་ལ་འགྱུར་བ་བཏང་ནས་ད་ལོ་2་ཕྱིར་འབུད་བྱེད་དགོས་ཡ་གི་བཀའ་རྒྱ་དེ་འདུག་ཟེར་ནས་གྲགས་ཡོང་རྒྱུ་གི་གནས་ཚུལ་དེ་རེད་ཤག་ཟེར་ནས་ཞུ་བས། ད་ད་ལྟའི་ཆ་ལ་སྐུ་ཞབས་ཊམ་ག་རེ་གནང་གི་ཡོད་རེད་ཟེར་བ། སྤྱི་ཚོགས་དྲ་གནས་དང་འབྲེལ་བ་ཡོད་རྒྱུ་ག་ནས་དེ་སྔོན་ནས་ཡིན་པ་ཡིན་ན་སྤྱི་ཚོགས་དྲ་གནས་སྒང་ལ་ད་སྐུ་ཞབས་ཊམ་སྐད་གྲགས་ཞེ་པོ་ཅིག་ཡོད་རེད་བ། ད་ད་ལྟ་ག་རེ་གནང་གི་ཡོད་རེད་ཟེར་ཡ་གི་དྲི་བ་དེ་རེད། སྤྱིར་བཏང་ངོ་དེབ་ནས་ཕུད་ཚར་བའི་རྗེས་ལ་སྐུ་ཞབས་ཊམ་གྱིས་ག་རེ་གསུངས་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ང་རང་རང་གི་སྤྱི་ཚོགས་དྲ་གནས་ཅིག་གསར་པ་བཟོ་གི་ཡིན་ཟེར་ནས་གསུངས་པ་རེད། ད་ཁོ་རང་གིས་བཟོ་མ་ཐུབ་ཡ་དེ་འདྲ་ད་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ལས་རྗེས་ལ་མ་བཟོས་པའི་གནས་ཚུལ་དེ་ཐོན་པ་རེད། དང་པོ་དེ་བྱས། གཉིས་པ་དེ་ཡིན་པ་ཡིན་ན་ནི་ཁོ་རང་གིས་ད་སྤྱི་ཚོགས་དྲ་གནས་མེད་པ་སོང་ཙང་དེ་ནས་ཁོ་རང་གིས་ངས་དྲ་རྒྱ་ཅིག་བཟོ་གི་ཡིན། འདི་བས་ངའི་སྨྲ་བརྗོད་རང་དབང་འཕྲོག་ཡོང་རྒྱུ་དེ་ལ་དོ་ཕོག་བཏང་གི་འདུག་ད་ངས་དྲ་རྒྱ་ཅིག་བཟོས་ནས་དྲ་རྒྱ་འདི་བརྒྱུད་ནས་ཨ་ནི་ངའི་རྗེས་འཇུག་པ་རྣམ་པ་ཚོ་ལ་ཨ་ནི་སྐད་ཆ་བཤད་ཀྱི་ཡིན་ཟེར་ནས་ཁོ་རང་གིས་དྲ་རྒྱ་ཅིག་བཟོས་གནང་བ་རེད། དྲ་རྒྱ་དེའི་མིང་ལ་ཡིན་པ་ཡིན་ན་ནི་From the Desk of Donald J Trump ཟེར་ནས་རེད་བ། ཁོ་རང་གིས་ཌོ་ནལ་ཇེ་ཊམ་གྱི་ཅོག་ཙེའི་སྟེང་ནས་ཟེར་ནས་ད་ཁོ་རང་གིས་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། འོ་འདི་གི་དྲ་རྒྱ་འདི་བཟོས་གནང་བ་རེད། ད་དྲ་རྒྱ་བཟོས་བཞག་རྒྱུ་འདི་ད་ཟླ་བ་འདི་ཡི་ད་བདུན་ཕྲག་འདི་གི་ཕྱི་ཚེས་1་2་ཕྱི་ཚེས་2་3་ཅིག་ཡིན་ས་ཡོད། དེའི་གཡས་གཡོན་འདི་བ་ཅིག་ལ་ཁོ་རང་རང་ངོས་ནས་སྒོ་བརྒྱབ་བཞག་རྒྱུ་གི་གནས་ཚུལ་ཅིག་ཐོན་པ་རེད། ད་དེ་སྒོ་བརྒྱབ་དགོས་ཡ་གི་རྒྱུ་མཚན་དེ་ཡང་ཁོ་རང་གི་སྐུ་ཚབ་ཀྱིས་གསུང་ཡ་བྱས་པ་ཡིན་པས་ན་གནས་ཚུལ་ཡག་གི་ཆེད་དུ་སྒོ་བརྒྱབ་ཡིན། For the good reason ཁོ་རང་ཚོས་སྒོ་བརྒྱབ་ཡིན་ཟེར་ནས་གསུངས་བཞག་རྒྱུ་གི་གནས་ཚུལ་ཅིག་ཐོན་ཡོང་གི་ཟེར་ནས་ཞུ་ཡ་ཡིན། ད་གནས་ཚུལ་གཉིས་པ་དེ་འདི་བྱས། ད་ང་རང་ཚོའི་གནས་ཚུལ་གསུམ་པ་དེ་ཡིན་པ་ཡིན་ན་ནི་སའུ་ཏི་ཨེ་རེ་པི་ཡ་ནང་དུ་རེད་བ། སྐྱེས་པའི་ཆོག་མཆན་མེད་པར་བུད་མེད་ཕྱི་ལ་བསྡད་ཆོག་པའི་ཨ་ནི་ཆོག་མཆན་གྱི་ཁྲིམས་ལུགས་བརྒྱུད་བསྒྲགས་ཟེར་ཡ་དེ་རེད། ད་སའུ་ཏི་ཨ་རེ་བི་ཡ་གི་གནས་ཚུལ་འདི་ལ་ང་རང་ཚོས་གཟིགས་པ་ཡིན་པ་ཡིན་ན་ནི་སྤྱིའི་ཆ་ནས་སའུ་ཏི་ཨ་རེ་བི་ཡ་ཟེར་དུས་ཙམ་པ་ལ་འཛམ་བུ་གླིང་ནང་ལོགས་ཀྱི་རྒྱལ་ཁབ་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་པ་ཡིན་ན་ནི། དབང་ཆ་དེ་ཡོངས་སུ་རྫོགས་པ་གཅིག་སྡུད་རྒྱལ་པོའི་ལམ་ལུགས་ཀྱི་འོག་ལ་ཡོད་བཞག་རྒྱུ་གི་ལུང་པ་ཅིག་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་འཛམ་བུ་གླིང་ནང་ལོགས་ཀྱི་ལུང་པ་ཕྱུག་ཤོས་ཅིག་ཆགས་ཡོང་གི་ཡོད་རེད། ད་སའུ་ཏི་ཨ་རེ་བི་ཡའི་ནང་ལོགས་ཀྱི་ད་ལྟའི་ཅིག་ག་རེ་ཟེར་དགོས་རེད། བུད་མེད་སྐྱེས་པའི་ཆོག་མཆན་མེད་པར་ཕྱི་ལོགས་བསྡད་ཆོག་པའི་ཆོག་མཆན་ཟེར་ཡ་གི་གནས་ཚུལ་དེ་གླེང་སློང་མ་བྱས་པའི་སྔོན་ལ་རེད་བ། སའུ་ཏི་ཨ་རེ་བི་ཡ་གི་རེད་བ། མིའི་འཚོ་བའི་གནས་བབ་འདི་འཛམ་བུ་གླིང་ནང་ལོགས་ལ་ག་གེ་ཅིག་སླེབས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། འཛམ་བུ་གླིང་ནང་ལོགས་ཀྱི་ཊོབ་50ཟེར་གྱི་འདུག་ཡག་ཤོས་50ཐམ་པ་མིའི་འཚོ་བའི་གནས་བབ། འོ་འདི་ནང་ལོགས་ལ་ཚུད་པས་མ་ཚད། ཨང་གྲངས་དེ་ཡིན་པ་ཡིན་ན་40ཐམ་པ་ལ་སོན་བསྡད་ཀྱི་ཡོད་ཀྱི་གནས་ཚུལ་རེད། ད་སའུ་ཏི་ཨ་རེ་བི་ཡ་ཨང་གྲངས་40ཐམ་པ་ཡོད་པ་ཡིན་པ་ཡིན་ན་ནི་གཞན་པ་དང་བསྡུར་དར་བ། ཨུ་རུ་སུ་ཡིན་པ་ཡིན་ན་ནི་ཨང་གྲངས་52སླེབས་བསྡད་ཀྱི། ལྷག་པར་དུ་ཡུ་རོབ་ནང་གི་ཁ་ཆེ་རྒྱལ་ཁབ་དང་ཏར་ཀི་ཡིན་པ་ཡིན་ན་ནི། 54དུ་བ་སླེབས་བསྡད་ཡག་གི་གནས་ཚུལ་རེད། དེ་ཡིན་དུས་ག་ལ་གང་འཚམ་ཅིག་སའུ་ཏི་ཨ་རེ་བི་ཡ་ནང་ལོགས་ཀྱི་མིའི་འཚོ་བའི་གནས་བབ་ཀྱི་ཐད་ནས་ཞུས་པ་ཡིན་པ་ཡིན་ན་ནི་ག་གེ་ཙི་ཅིག་སླེབས་ཡོད་དང་མེད་ཟེར་ཡ་དེ། གསལ་པོ་ཆགས་བསྡད་ཡག་གི་གནས་ཚུལ་རེད་ཤག་ལྷག་པར་དུ་ང་རང་ཚོ་ད་ལྟའི་གནས་ཚང་རྒྱལ་ཁབ་རྒྱ་གར་ལ་ཐོན་པ་ཡིན་པ་ཡིན་ན་ནི་འཛམ་གླིང་ནང་ལོགས་ཀྱི་མིའི་འཚོ་བའི་གནས་བབ་ཀྱི་ཨང་གྲངས་འབྱོར་བ་དེ་131བར་དུ་ལུས་བསྡད་ཡག་གི་གནད་དོན་རེད་ཤག་དེ་ཡིན་དུས་ད་ང་རང་ཚོས་བསྡུར་བ་ཡིན་པ་ཡིན་ན་ནི་སའུ་ཏི་ཨ་རེ་བི་ཡ་གི་མིའི་འཚོ་བའི་གནས་བབ་དེ་ག་གེ་ཙི་ཅིག་ཟིན་གྱི་ཡོད་དང་མ་ཡོད་ཀྱི་གནས་ཚུལ་བཟང་ངན་ཕྱོགས་དེ་ཡིན་པ་ཡིན་ན་ནི་འོ་འདི་རེད། ད་ལྟའི་གནས་ཚུལ་འདི་གི་གླེང་གཞི་དེ་ག་ནས་བྱུང་གི་ཡོད་རེད་ཅེས་ཞུས་པ་ཡིན་པ་ཡིན་ན་ནི་ཕོ་མོའི་ལས་ཀའི་གོ་སྐབས་འདྲ་མཉམ་ཡོད་མ་ཡོད་ཟེར་ཡ་འབྱོར་བ་འོ་འདི་གི་གླེང་གཞི་སྒང་ནས་སླེབས་ཡོང་གི་ཡོད་རེད། ད་འདིའི་སྒང་ལ་བསྡུར་བ་ཡིན་པ་ཡིན་ན་ནི་gender equalityཟེར་གྱི་འདུག་ར། ཕོ་མོའི་ཐོབ་ཐང་འདྲ་མཉམ་དེ་ག་གེ་ཙི་ཅིག་ཡོད་དང་མེད་ཟེར་ཡ་སྐད་ཆ་དེ་སླེབས་ཡོང་དུས་ཙམ་པ་ལ་ཡིན་པ་ཡིན་ན་ནི་ད་འདི་སྔོན་ལ་མི་འཚོ་བའི་གནས་བབ་ཀྱི་རྒྱལ་ཁབ་ཀྱི་གྲངས་ཚད་ག་བ་ཨང་རིམ་ག་གེ་ཙི་ཅིག་སོན་གྱི་འདུག་ཟེར་ནས་བསྡུར་བ་ནང་བཞིན་བྱས་ནས་ཕོ་མོའི་ལས་ཀའི་གོ་སྐབས་ཀྱི་འདྲ་མཉམ་འབྱོར་བ་འདི་ག་གེ་ཙི་ཅིག་སླེབས་ཀྱི་འདུག་མི་འདུག་ཟེར་ནས་བསྡུར་ཡོང་དུས་ཙམ་པ་ལ། སའུ་ཏི་ཨ་རེ་བི་ཡ་འདི་འཛམ་བུ་གླིང་ནང་ལོགས་ཀྱི་ཨང་གྲངས་147པར་ལྷུང་བསྡད་ཡ་གི་གནས་ཚུལ་རེད་ཤག་ད་ག་ནང་བཞིན་པ་ཀི་སི་ཐན་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་153གི་གནས་སྟངས་རེད། ད་འདི་གི་གནས་སྟངས་འདི་ཚང་མ་ང་རང་ཚོ་གཅིག་གཟིགས་ཡོང་དུས་ཙམ་པ་ལ་ད་སའུ་ཏི་ཨ་རེ་བི་ཡ་ནང་ལོགས་ལ་ཕོ་མོའི་ཐོབ་ཐང་འདྲ་མཉམ་གྱི་གནས་སྟངས་ཟེར་ནས་མི་འདུག་གོ་སྐབས་འདྲ་མཉམ་གྱི་གནས་སྟངས་འདི་ལ་ཡིན་པ་ཡིན་ན་ནི་གླེང་སློང་ཅིག་བྱས་ཡོང་ཡ་གི་གནས་ཚུལ་འདི་རེད་ཟེར་ནས་ཞུ་བ་ཡིན། ད་འཛམ་བུ་གླིང་ཁོ་རང་ནང་ལོགས་ཀྱི་ཕོ་མོའི་རེད་བ་འདྲ་མཉམ་གྱི་གོ་སྐབས་འདྲ་མཉམ་གྱི་ཐོབ་ཐང་ཡག་ཤོས་ཟེར་ནས་མི་འདུག་གནས་རིམ་ཡག་ཤོས་སོན་ཏེ་རྒྱབ་ཀྱི་རྒྱལ་ཁབ་དེ་ཚོ་དང་པོ་གཉིས་པ་བང་རིམ་བྱས་ནས་ཞུས་པ་ཡིན་པ་ཡིན་ན་ནི་དང་ཤོས་ཨའི་སི་ལན་རེད། དེ་ནས་ཧྥིན་ལན་རེད། ནོར་ཝེ་རེད། ནིའུ་ཛི་ལན་རེད། སུའི་ཌེན་རེད། དེ་ཚོ་རིམ་པས་ཆགས་ཡོང་ཡ་གི་གནས་ཚུལ་རེད་ཤག་ཟེར་ནས་ཞུ་བས། ད་དེ་རེད། ད་དེ་རིང་ཁ་བྱང་གི་གནས་ཚུལ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་སའུ་ཏི་ཨ་རེ་བི་ཡ་ནང་ལ་ད་ཕན་བུད་མེད་ཚོ་ཟེར་བ་སྐྱེས་པའི་ཆོག་མཆན་མེད་པར་ཕྱི་ལོགས་བསྡད་ཆོག་པའི་ཆོག་མཆན་ཐོན་ཡོད་ཀྱི་གནས་ཚུལ་འདི་རེད། ད་འདི་ལ་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་ན་male guardianཟེར་ནས་ཞུ། male guardianཟེར་དུས་ཙམ་པ་ལ་སྐྱེས་པའི་ལྟ་རྟོག་པའམ་དོ་བདག་ད་བུད་མེད་ལ་སྐྱེས་པ་བདག་པོ་ཡོད་བཞག་རྒྱུ་ནང་བཞིན་བྱས་ནས། ཨ་ནི་དང་ཐོག་འདི་ནང་ལོགས་ལ་ལྟ་རྟོག་པའམ་དོ་བདག་འདི་ནང་ལོགས་ལ་སྐྱེས་པ་སུ་སུ་ཚུད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། བུད་མེད་གང་ཞིག་གི་ཁྱོ་ག་རེད། རེད་བ། ད་ག་ནང་བཞིན་བུད་མེད་གང་ཞིག་གི་ཨ་ནི་གཅེན་པོ་རེད། གཅུང་པོ་རེད། རེད་བ། གཅེན་གཅུང་ག་རེ་ཡིན་པ་ཡིན་ན་འགྲིག་གི་རེད། དེ་ནས་ཨ་ཁུ་ཨ་ཞང་ལ་སོགས་པ་ཚུད་བསྡད་རྒྱུ་གི་གནས་ཚུལ་དེ་རེད་ཤག་ད་དེ་སྔོན་ལ་ཡིན་པ་ཡིན་ན་ནི་བུད་མེད་གང་ཡིན་རུང་བ་ཞིག་དཔེར་ན་ཆ་མཚོན་པ་ཡིན་པ་ཡིན་ན་ནི་ང་རང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་བཞུགས་བསྡད་ཡོད་ཀྱི་རེད་བ། སྦེལ་ཀོབ་གཞིས་ཆགས་འདྲ་བོ་གཅིག་ནས་ཨ་ནི་ང་རང་ཚོ་ནང་གི་བུ་མོ་གཅིག་གིས་སྦེང་ལོར་རྒྱལ་ས་འདྲ་བོ་གཅིག་ལ་ཨ་ནི་མཐོ་སློབ་ལ་བསྐྱོད་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ནི། ནང་གི་སྐྱེས་པ་གཅིག་གི་ཆོག་མཆན་ཡིག་ཐོག་ལ་བྲིས་ནས་ཆོག་མཆན་མེད་པ་ཡིན་པ་ཡིན་ན་ནི་ཐོན་ཆོག་གི་ཡོད་མ་རེད། ནང་ནས་ཕྱི་ལོགས་ལ་ཐོན་ནས་ལོགས་ཀ་བསྡད་ཆོག་གི་ཡོད་མ་རེད། ད་སྦེང་ལོར་འདྲ་བོ་གཅིག་ལ་ང་རང་ཚོའི་མཐོ་སློབ་ལ་འགྲོ་དགོས་ཀྱི་ཡོད་པ་ཡིན་པ་ནི་ད་སྡོད་ས་དེ་ཡང་མིན་ན་སློབ་གྲྭའི་སྡོད་ཁང་ལ་བསྡད་དགོས་ཀྱི་རེད། ཡང་མིན་ན་ཕྱི་ལོགས་ལ་ཁང་པ་ཅིག་གླས་ནས་བསྡད་དགོས་ཀྱི་རེད་བ། ད་འདི་བསྡད་དགོས་ཡ་རེད། ནང་ནས་སྦེ་ལ་ཀུ་པེ་ནས་ནང་ནས་མར་ཐོན་ཡ་གི་ཅིག་ག་རེ་ཟེར་དགོས་རེད། བརྒྱུད་རིམ་འབྱོར་བ་འདིའི་ནང་ལོགས་ལ་དོ་བདག་སྐྱེས་པ་གཅིག་གིས་ཡིག་ཐོག་ནས་ཨ་ནི་ཆོག་མཆན་སྤྲད་བཞག་རྒྱུ་གི་དཔང་ཡིག་ཅིག་དགོས་ཀྱི་ཡོད་རེད། འདི་མེད་པ་ཡིན་པ་ཡིན་ན་ནི་ཁོང་ཚོ་འགྲོ་སྐྱོད་ཡང་ཆོག་གི་མེད་པའི་གནས་ཚུལ་ཅིག་རེད། ད་འདིའི་ཁྲིམས་ལུགས་འདི་ད་ཕན་ཨ་ནི་ག་རེ་ཟེར་དགོས་རེད། སྔོན་མ་གི་ཁྲིམས་ལུགས་འབྱོར་བ་འདི་ཕྱིར་བསྡུ་བྱས་ནས་ད་ཕན་སྐྱེས་པའི་ཆོག་མཆན་མེད་པ་ལ་སའུ་ཏི་ཨ་རེ་བི་ཡ་ནང་ལོགས་ལ་བུད་མེད་འགྲུལ་བཞུད་ཆོག་གི་ཡོད་ལ། ཕྱི་ལོགས་ལ་སོ་སོའི་འདོད་པ་གང་ཡོད་བྱས་ནས་རེད་བ། བསྡད་ཆོག་ཡ་གི་ཆོག་མཆན་འདི་ཡོད་ཟེར་ནས་ད་འཛམ་གླིང་སྤྱི་མཚུངས་ལྟར་རེད་བ། ལུང་པ་གཞན་པ་ལྟར་སྤྱི་མཚུངས་ལྟར་འདི་སྤྲད་ཀྱི་ཡོད་ཟེར་ནས་གསུངས་བཞག་ཡོད་གནས་ཚུལ་རེད། ལྷག་པར་དུ་སའུ་ཏི་ཨ་རེ་བི་ཡ་ནང་ལོགས་ལ་སྤྱི་བཏང་རྒྱལ་པོའི་ལམ་ལུགས་རེད། འོས་ཤོག་དེ་འདྲ་བླུག་གི་ཡོད་མ་རེད། ཡིན་པ་ཡིན་ན་ལས་འཛིན་སྐྱོང་མངའ་ཁུལ་ཡོད་རེད་བ། གྲོང་ཁུལ་རེད། འཛིན་སྐྱོང་མངའ་ཁུལ་ཁག་ལ་ཡིན་པ་ཡིན་ན་ནི་འོས་གཅིག་བླུག་དགོས་རེད། ད་འདི་ཡིན་པ་ཡིན་ན་ནི་2011གི་སྔོན་ལ་ཡིན་པ་ཡིན་ན་ནི་བུད་མེད་ལ་འོས་བླུག་ཡ་གི་ཡང་ཐོབ་ཐང་མེད་པ་བྱས། ད་2011གི་རྗེས་ལ་བུད་མེད་ལ་འོས་བླུག་ཡ་གི་ཐོབ་ཐང་འདི་སྤྲད་བཞག་ཡོད་གི་གནས་ཚུལ་རེད། དེ་ནས་བུད་མེད་ཚོ་འཛམ་བུ་གླིང་ནང་ལོགས་ལ་ཡིན་པ་ཡིན་ན་ནི་རྒྱལ་ཁབ་ག་ག་ས་ལ་བུད་མེད་རྣམ་པ་ཚོ་ཡིན་པ་ཡིན་ན་ནི་སྐྱེས་པ་དང་གཅིག་མཚུངས་བྱས་ནས་རླངས་འཁོར་བཏང་ནས་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ན་ནི་སའུ་ཏི་ཨ་རེ་བི་ཡ་ནང་ལོགས་ལ་བུད་མེད་རླངས་འཁོར་བཏང་ཡ་གི་ཆོག་མཆན་དེ་ག་དུས་རག་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་2019ལོ་ལ་རག་བསྡད་ཡ་གི་གནད་དོན་དེ་ཆགས་ཀྱི། ད་ བོད་མི་ཚོ་ཨ་ནི་ཕྱི་ལོགས་ལ་རྦད་དེ་ཨ་ནི་སྐྱེས་པའི་ཆོག་མཆན་མེད་པ་ཡར་མར་འགྲོ་རྒྱུ་ག་རེ་ཟེར་དགོས་རེད། བཀག་པ་ཡིན་པ་ཡིན་ན་ཞེ་པོ་གནད་དོན་ཆགས་ཀྱི་མི་འདུག་སྐྱེས་པས་ནི་བཏང་དགོས་རེད། ཆོག་མཆན་ནི་སྤྲད་ཀྱི་ཡོད་རེད་ཟེར་ཡ་གི་སྐད་ཆ་དེ་སླེབས་ཡོང་པ་ཡིན་པ་ཡིན་ན་ནི་ད་ཁོ་རང་ཚོའི་ལོ་རྒྱུས་ཀྱི་གནས་ཚུལ་རྙིང་པ་ཁོ་རང་ཚོས་བསྐྱར་ལོག་གནང་དགོས་རེད་པ། བསྐྱར་ལོག་གནང་ཡོང་དུས་ཙམ་པ་ལ་དཔེར་ན་ཆ་བཞག་པ་ཡིན་པ་ནི་2002་ཀྱི་ལོ་ལ་སའུ་ཏི་ཨ་རེ་བི་ཡ་ནང་ལོགས་ལ་སློབ་གྲྭ་གཅིག་ལ་མེ་ཤོར་བ་རེད། སློབ་གྲྭ་གཅིག་ལ་མེ་ཤོར་ཡོང་དུས་ཙམ་པ་ལ་སློབ་གྲྭ་དེའི་ནང་གི་སློབ་ཕྲུག་བོད་མི་15་མེ་ལྕེ་ཁྲོད་ཀྱི་ད་རེད་པ། སློབ་གྲྭའི་ནང་ལོགས་ནས་མར་བྲོས་ཡོང་དུས་ཙམ་པ་ལ་སྒོ་ནས་ཉེན་རྟོག་པས་བཀའ་གནང་བ་རེད། ཁྱེད་རང་ཚོས་དུག་ལོག་ཏག་ཏག་གྱོན་མི་འདུག་རེད་པ། ཁོ་རང་ཚོའི་གཞུང་གི་ཁ་ཆེའི་གཞུང་གི་ཅིག་གི་ཁྲིམས་ལུགས་འགྲོ་སྟངས་ནང་བཞིན་བྱས་ནས་དུག་ལོག་ཏག་ཏག་དང་གྱོན་མི་འདུག་གཉིས་ནས་ཡིན་པ་ཡིན་ན་ནི་ད་ལྟ་ཁྱོད་རང་ཚོས་ཨ་ནི་ག་རེ་ཟེར་དགོས་རེད། དོ་བདག་སྐྱེས་པས་ཆོག་མཆན་སླེབས་མ་སོང་ཟེར་ནས་ཁོ་ཚོ་འདི་ནང་ལ་བཀག་ནས་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་མེ་གི་ཁྲོད་ལ་ཤི་བཞག་རྒྱུ་གི་གནས་ཚུལ་ཅིག་འདུག་ཟེར་ནས་ཐོན་པ་རེད་པ། དེ་ནི་གནས་ཚུལ་འདི་ག་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བ་རེད། ད་2002-3་ནང་ལོགས་ཀྱི་གནས་ཚུལ་རེད། གནས་ཚུལ་བྱུང་ཡ་དེ་2002་ཀྱི་བྱས། ད་དེ་ནས་ཅིག་རིམ་པས་ཅིག་2013་ལོ་ལ་ཡིན་པ་ཡིན་ན་ལས་ཁྱོ་ག་ཅིག་བྱས་རེད་པ། ཨ་ནི་ཁོ་རང་གི་ཆུང་མ་བྱས་སྤུ་གུ་བྱས་གསུམ་རླངས་འཁོར་ནང་འགྲོ་དུས་རླངས་འཁོར་བརྡབ་སྐྱོན་བྱུང་། བརྡབ་སྐྱོན་གྱི་ཁྲོད་ནས་སྐྱེས་པ་དེ་འདས་གྲོངས་ཕྱིན། སྤུ་གུ་དེ་ཡང་འདས་གྲོངས་ཕྱིན། ད་ཆུང་མ་དེ་གཅིག་པོ་ལྷག་དུས་ཙམ་པ་ལ་ཆུང་མ་དེ་སྨན་ཁང་ལ་བསྐྱལ། སྨན་ཁང་བསྐྱལ་ནས་སྨན་བཅོས་བྱེད་པའི་བརྒྱུད་རིམ་དེའི་ནང་ལོགས་ལ་ཛ་དྲག་གི་ལག་པ་གཅིག་གཏུབ་དགོས་ཡ་གི་དཀའ་ངལ་ཅིག་འཕྲད་པ་རེད། ད་གཏུབ་དགོས་ཡ་གི་དཀའ་ངལ་དེ་འཕྲད་ཡོང་དུས་ཙམ་པ་ལ་ད་ཁོ་རང་ལ་ཆོག་མཆན་སྤྲད་མཁན་དེ་ལྷག་མེད་པའི་གནས་ཚུལ་རེད། སྐབས་དེ་དུས་ལྷག་མེད་དུས་ཙམ་པ་ལ་མོ་རང་ལ་སྨན་བཅོས་ཡང་ཅིག་མ་རག་པའི་གནས་ཚུལ་ལ་སོགས་པ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་ཡ་གི་གནས་ཚུལ་རེད། ད་ད་ལྟའི་སྐྱེས་པའི་ལྟ་རྟོག་གི་ཆོག་མཆན་ཟེར་ཡ་དེ་ཕྱི་སྐྱོད་ཙམ་མ་ཡིན་པ་སྨན་བཅོས་བྱེད་དགོས་ཀྱི་ཡོད་པ་ཡིན་པ་ཡིན་ནའི་རེད། གཤག་བཅོས་བཏང་དགོས་ཀྱི་ཡོད་པ་ཡིན་པ་ཡིན་ནའི་རེད། ད་ལས་ཀ་ག་རེ་དང་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་པ་ཡིན་ནའི་ལས་ཀ་ཕལ་མོ་ཆེ་ལ་སྐྱེས་པའི་ཆོག་མཆན་མེད་པ་བུད་མེད་ཀྱི་རང་མཚམས་ཀྱི་ཐག་གཅོད་བྱེད་ཆོག་པའི་ཆོག་མཆན་མེད་བསྡད་ཡ་གི་གནས་ཚུལ་དེ་ཡིན་པ་ཡིན་ན་ནི་ཅིག་རིམ་པས་ཅིག་སའུ་ཏི་ཨ་རེ་བི་ཡ་ནང་ལོགས་ལ་འགྱུར་ལྡོག་བྱེད་པ། འགྱུར་ལྡོག་ཟེར་བ་རེད་པ། ད་ཡར་རྒྱས་ཀྱི་རྣམ་པའི་ཕྱོགས་ལ་འགྲོ་བཞིན་པའི་གནས་ཚུལ་དེ་འདྲ་ཅིག་མཐོང་ཡོང་གི་ཟེར་ནས་རེད་པ། འདུག་ཞུ་ཡ་ཡིན། ད་དེ་རིང་གི་གནས་ཚུལ་ཁག་གསུམ་འདི་འདུག་ཟེར་ནས་ཞུས་ཟིན་པ་ཡིན། སླད་ལེ་ཚན་རྗེས་མའི་ནང་ལ་བསྐྱར་དུ་མཇལ་ཡོང་། སླད་མ་མཇལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཆེད་ལས་སྤེལ་དུས་ག་རེ་སྐྱོན་ཡ་རེད། མི་ཕན་ཚུན་གྱི་བར་ལ་རྒྱང་ཐག་མི་ཊར་2་བཞག་ཡ་རེད། ད་ནང་བཞིན་གྱི་ཕྱི་ལ་ཕེབས་ནས་ཨ་ནི་ཕར་ཚུར་ཕེབས་ཡ་རེད། ཁ་ལག་ཟ་དུས་ཙམ་པ་ཡིན་པ་ཡིན་ན་ནང་ལོག་ཡོང་དུས་ཡིན་པ་ཡིན་ན་ནི་ཕྱག་ཡང་ཡང་བཀྲུ་དགོས་ཡ་གི་གནས་ཚུལ་བཅས། ཨ་ནི་དེ་རིང་གི་ལེ་ཚན་འདི་ད་ག་རང་ཞུ་མཚམས་བཞག་གི་ཡིན། སླད་མ་མཇལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།